ཨོ། བླ་མཁར་རྫོང་ཚོགས་གཙོ་བཅས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ད། གཟའ་པ་སངས་གི་ལས་རིམ་འདི་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ། ད་གོང་གི་ལེའུ་15་བའི་དོན་ཚན་3་པ་ནས་ལེའུ་15་བའི་དོན་ཚན་5་བ་བར་གྱི་ད་ཡིག་ཆ་ཚང་མ་ཕྱོགས་བསྡོམས་འདྲ་བོ་བྱས་ནས་ཨ་ནི་དེ་ལ་སྡོམ་འདྲ་བོ་ཅིག་བཟོ་རྒྱུ་རེད་ཟེར། ད་གོང་གི་དོན་ཚན་གསུམ་གྱི་ནང་དུ་ཨ་ནི་ཆེས་དགོད་བྲོ་བ་ནི་གཤམ་གྱི་ཕྱི་དར་འདི་ལས་ད་འདི་ཡིན་ཟེར་གོ། ད་དེའི་ནང་ལྟ་ན། ད་སྐབས་དེའི་དོན་རྐྱེན་དེ་བྱུང་བའི་སྐབས་སུ་ད་ཡིན་རྒྱུ་དེ་གུ་རུ་དམག་འཁྲུག་དང་དབྱིན་ཇིས་བོད་ལ་བཙན་འཛུལ་བྱས་འདིའི་སྐབས་རེད། ད་དོན་དག་དེ་བྱུང་བའི་སྐབས་སུ་ཨ་ནི། ད་མན་ཇུ་སྲིད་གཞུང་གི་རྒྱ་ནག་གི་མན་ཇུ་སྲིད་གཞུང་ཡིན་ན་མན་ཇུ་སྲིད་གཞུང་གི་རྒྱ་ནག་གི་ཡིག་ཆ་ཟེར་གོ་རེད། གང་ལྟར་ཀྱང་ད་དེའི་ཡིག་ཆ་གཞུང་གི་ཡིག་ཆ་ཁུངས་ལྡན་ཚད་ལྡན་དེའི་ནང་ལོགས་ལ། ཨ་ནི་ཡོངས་གྲགས་བྱས་ནས་མངོན་གསལ་དོད་གི་ཨ་ནི་ག་རེ་ཟེར་དགོས་རེད། དབྱིན་ཇི་བཙན་རྒྱལ་བོད་ལ་བཙན་འཛུལ་བྱེད་མཁན་གྱི་དབྱིན་ཇི་དེ་ཚོ་ལ་བསྟོད་པ་ག་འདྲ་བྱེད་ཀྱི་འདུག་ཟེར་ན། བོད་ལ་བདེ་སྐྱིད་བསྐྲུན་པ་ཟེར་ལ་སོགས་པ་གི་ད་ཐ་སྙད་མང་པོ་ཅིག་བེད་སྤྱོད་བྱས་ནས་ཨ་ནི་བསྟོད་པ་བྱས་ཡོད། དེ་ནས་ད་ལོ་རབས་80་ནས་90་གི་མཇུག་གི་སྐབས་སུ་ཡང་རྒྱ་ནག་དམར་ཤོག་གི་རྩོམ་པ་པོ་མང་པོ་ཅིག་གིས་གསར་གཏོད་བྱས་པའི་ཨ་ནི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ཨ་ནི་ད་འགྱུར་བ་བྱུང་ནས་ག་རེ་ཆགས་རེད་ཟེར་ན། སྡུག་ལས་མ་བྱས་པ་མེད་ཟེར། བོད་རིགས་མི་མང་ལ་ཁྲག་གི་བུ་ལོན་ཡོད་ཟེར། བཙན་རྒྱལ་རིང་ལུགས་ཀྱི་གཏུམ་སྤྱོད། ཁྲམ་པ་ལ་སོགས་པ་ད་དེ་འདྲ་གི་ཐ་སྙད་མང་པོ་ཅིག་བེད་སྤྱོད་བྱས་ཡོད་རེད། ད་འདི་འདྲ། རྫུ་འཕྲུལ་གྱི་ནུས་པ་ལྡན་པ་འདི་ལྟ་བུ་གི་ནུས་པ་ལ་བརྟེན་ནས་ཨ་ནི། འདི་ལྟ་བུ་ད་དོན་དག་གཅིག་དེ་ཨ་ནི་འགྱུར་བ་འདི་འདྲ། སྐབས་དེའི་གི་ལ་དོན་རྐྱེན་དེ་བྱུང་བའི་སྐབས་སུ་ཡིག་ཆ་གཞུང་གི་ཡིག་ཆ་ནང་བྲིས་ཡ་དེ་དང་། ད་དེའི་རྗེས་ནས་ཨ་ནི་རྒྱ་ནག་དམར་ཤོག་གི་སྐབས་སུ་ཡང་གི་ཡིག་ཆ་ནང་བྲིས་རྒྱུ་གི་འགྱུར་བ་འདི་འདྲ་གི་ད་དངོས་གནས་རྫུ་འཕྲུལ་དང་ལྡན་པ་གི་འདིའི་གི་རྫུ་འཕྲུལ་འདིའི་ནུས་པ་འདི་ད་ཡ་ཧན་ཀྲང་གི་ཨ་ནི་འབངས་མི་སེར་ཨ་ནི་ཞིང་བྲན་དུ་གྱུར་བ་དང་ཨ་ནི་དེའི་གི་ད་རྫུ་འཕྲུལ་དང་གཅིག་པ་རེད་ཟེར་དེ་རེད། ད་ལྟ་ད་ཡ་ཧན་ཀྲང་གི་དེའི་སྐོར་དེ། བམ་པོ་གསུམ་པ་གི་ལེའུ་4་པ་གི་དོན་ཚན་6་པའི་ནང་གསེས་དང་པོ་ལ་གཟིགས་རོགས་གནང་ཟེར་བ་དེ་རེད། དེ་ནས་ད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས་ཨ་ནི། ཚང་མ་གི་གཅིག་མཐུན་གི་ད་འདི་ཆིན་རྒྱལ་རབས་སྐབས་ཀྱི་དང་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་སྐབས་ཀྱི་ག་རེ་ཟེར་དགོས་རེད། ཡིག་ཚང་དེ་ཚོ་གི་ཁུངས་དང་དེ་གོ་གི་ཡོད་མ་རེད། འདི་གི་ཡང་བསྐྱར་ག་རེ་ད་བདེན་དཔང་ཁུངས་སྐྱེལ་བྱེད་ཡ་རེད་ཟེར་ན། ད་རྒྱ་ནག་གི་དེའི་སྔོན་སུ་སྔོན་ཟེར་ཡ་དེ་ད་རྒྱ་ནག་དམར་ཤོག་གི་སྔོན་ལ་ལོ་རྒྱུས་ནང་བྲིས་ཡོད་ཡ་གི་རྒྱུ་ཆ་དེ་ཚོ་དང་གནས་ཚུལ་དེ་ཚོ་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་གི་དགོས་མཁོ་དང་མཐུན་གི་མེད་ཡ་དེ་ཨ་ནི་ར་འཕྲོད་བྱས་ཡོད་རེད། དེ་ཡིན་པའི་ཆ་ནས། ད་རྒྱ་ནག་དམར་ཤོག་གི་ད་ལྟ་གི་ཝེ་ཁི་ཟེར་ཡ་དང་ཡང་ན་ལྷ་སའི་གི་ཨ་ནི་འདི་འདྲ་གི་གསར་གཏོད་བྱེད་རྒྱུ་གི་ཨ་ནི་རྒྱུ་ཆ་འདི་ཚོ་ད་མཉམ་རུབ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། གལ་ཏེ། ཡིན་ན་ཡང་ད་གལ་ཏེ་རྒྱ་ནག་དམར་ཤོག་གི་ལོ་རྒྱུས་རྒྱུ་ཆ་དེ་ཚོ་དེ་བདེན་པ་ཡོད་པའི་སྐད་ཆ་ཅིག་ཡིན་ན། འདི་ག་རེ་བསྟན་རེད་ཟེར་ན། དེ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་དེ་ལ་ཁུངས་ལུང་མེད་པ་རྒྱུ་མཚན་མེད་པ་མ་ཟད། ཨ་ནི་བོད་དུ། ཨ་ནི་ཁོ་རང་བོད་དུ་ཨ་ནི་ཉེས་པ་ཆེན་པོ་བསགས་ཡོད་ཡ། ཨ་ནི་དྲག་སྤྱོད་ཀྱི་ཉེས་པ་ཆེན་པོ་བསགས་ཡོད་ཡ། དེ་རེད། ཡིན་ན་ཡང་ད་རྒྱ་ནག་དམར་ཤོག་ཡིན་ན་ཡང་ད་རྒྱ་ནག་སྲིད་གཞུང་གི་ གཉིས་ནས་ག་རེ་བྱས་རེད་ན། དབྱིན་ཇི་ལ་འགོག་རྒོལ་མ་བྱས་པ། མ་ཟད་ཨ་ནི་དབྱིན་ཇི་ལ་འགོག་རྒོལ་མ་བྱས་པ་མ་ཟད་ཨ་ནི་དབྱིན་ཇི་ལ་རྒྱབ་སྐྱོར་བྱེད་ཡ། དབྱིན་ཇི་ལ་བསྟོད་པ་བྱེད་ཡ། ཨ་ནི་དེ་ཆགས་ཀྱི་ཡོད་རེད། ད་དོན་རྐྱེན་དེ་བྱུང་ནས་ལོ་10་ལྷག་གི་ནང་ལོགས་ལ། ཨ་ནི་དབྱིན་ཇི་གི་བོད་ལ་འདི་འདྲ་གི་དྲག་པོའི་བྱ་སྤྱོད་སྤེལ་ཡ། གདུག་རྩུབ་ཀྱི་བྱ་སྤྱོད་སྤེལ་ཡ་འདིའི་སྐོར་ལ་ཨ་ནི་ཅིག་ག་རེ་ཟེར་ན་ངོ་རྒོལ་བྱེད་ཡ་དང་སྐྱོན་བརྗོད་བྱེད་ཡ་ལ་སོགས་པ་རྩ་བ་ཉིད་ནས་བྲིས་ཡོད་མ་རེད། ད་འདིའི་གི་ཨ་ནི། འདིའི་གི་ཨ་ནི་གོམ་གང་མདུན་སྤོས་ཀྱིས་རྒྱ་ནག་ལ་བོད་ཀྱི་བདག་དབང་མེད་པ་དེ་བདེན་དཔང་བྱས་པ་མ་ཟད། ཨ་ནི་ཅིག་རྒྱ་ནག་ལྟ་བུ་མཚོན་ན་ཁོ་རང་ཚོ་གི་ཅིག་དང་བླངས་ཀྱི་ངོས་ནས་རང་འགུལ་གྱི་ངོས་ནས་ཨ་ནི་ཅིག་ཨེག་སི་དབང་ཆ་བོད་ལ་ཅིག་གི་དབང་ཆ་ཡོད་ཟེར་བཤད་ཡ་དེ་ལ་ཨ་ནི་ངོ་ཚ་དགོས་ཡ་དང་། དེ་འདྲ་བཤད་མི་ཕོད་པ་དང་། དེ་འདྲ་བཤད་མི་འོས་པ་ཡིན་པ། དེ་ལ་དེ་འདྲ་བྱེད་ཡ་ལ་ངོ་ཚ་དགོས་ཡ་དེ་ཤེས་དགོས་ཡ་ཅིག་རེད་ཟེར་ཡ་དེ་རེད། དེ་ནི་ད་ཡང་ང་ཚོ་དོགས་པ་ཅན་གྱི་གནས་ཚུལ་གཞན་ཅིག་ཡོད་ཡ་དེ། ག་རེ་རེད་ན། ད་ཆིང་རྒྱལ་རབས་དང་རྒྱ་ནག་མི་སེར་རྒྱལ་ཁབ་སྐབས་ཀྱི་སྲིད་གཞུང་དེ་ཚོ་རུལ་སུངས་ཡིན་པ། དེ་ཡིན་དུས་སྒང་ལ་རུལ་སུངས་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ལོ་རྒྱུས་ཀྱི་ཆ་དེ་འདྲ་ག་རེ་ཟེར་དགོས་རེད། མ་འགྲིག་ཡ་དེ་འདྲ་བྱས་དབང་དུ་བཏང་ན་ཡང་། ད་རྒྱ་ནག་དམར་ཤོག་གི་བཤད་ཚུལ་ལྟར་ན། ཨ་ནི་དབྱིན་ཇི་གི་དམག་གིས་བོད་ནས་བོད་དུ་ཨ་ནི་ད་རྦད་དེ་གདུག་རྩུབ་བྱ་སྤྱོད་མང་པོ་སྤེལ་ཡོད་རེད། དེ་འདྲའི་སྒང་ལ་གལ་ཏེ་དེ་འདྲ་ཡིན་ན། ད་སྐབས་དེ་ལ་ཕྱི་ལོ་1904་དང་ཐག་རིང་པོ་མེད་པའི་ཨ་ནི་སྐབས་དེ་གི་ད་བོད་ཡིག་གི་ལོ་རྒྱུས་ཀྱི་ཆ་ནང་ལོགས་ནས་ན་ཨ་ནི་དེ་འདྲ་ཡོད་སྲིད་ཀྱི་རེད། ཡོད་ཆོག་གི་རེད། ཡོད་དགོས་པ་ཅིག་རེད། ད་ཡིན་ན་ཡང་ད་ལྟ་ཝུན་ཁི་གི་ད་ལྟ་རྩོམ་ཡིག་དེ་དང་ལི་སི་གི་རྩོམ་ཡིག་དེའི་ནང་ལོགས་ནས། ད་ག་ནང་བཞིན་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་ཚང་མ་ནང་ལོགས་ནས་རེད། དེ་རྗེས་ཀྱི་ད་ལྟ་གི་ཝུན་ཁི་དང་ལི་སི་གི་རྩོམ་ཡིག་གི་རྗེས་སུ་བྱུང་རྒྱུ་དེ་ཚོ་ཚང་མ་ནང་ལོགས་ལ་བེད་སྤྱོད་བྱེད་ཡ་གཙོ་བོ་བཟུང་ནས་བེད་སྤྱོད་བྱེད་ཡོད་ལོ་རྒྱུས་ཀྱི་ཆ་དེ་ག་རེ་རེད་ཟེར་ན། དམག་འཁྲུག་དེ་བྱུང་ནས་ལོ་བཅུ་ཕྲག་མང་པོ་གི་རྗེས་ཀྱི་རྒྱ་ནག་དམར་ཤོག་གི་ལས་བྱེད་རྒན་པ། ལས་བྱེད་དེ་ཚོ་གི་ཨ་ནི་བོད་རིགས་ཀྱི་མི་རྒན་རྒོན་དེ་ཚོ་ལ་ཨ་ནི་སྐད་ཆ་དྲིས་ནས་ངག་ཐོག་ནས་བརྗོད་རྒྱུ་གི་ཨ་ནི་རྗེས་དྲན་བྱེད་རྒྱུ། ངག་ཐོག་ནས་བརྗོད་རྒྱུ་གི་ལོ་རྒྱུས་དེ་ཚོ་རེད། དེ་ཚོ་ལས་ད་གཞན་དག་ཕྱི་ལོ་1950་གི་སྔོན་གྱི་ཡང་ན་ད་ཕྱི་ལོ་1904་གི་ཡས་མས་ཀྱི་ལོ་རྒྱུས་ཆ་དེ་ཚོ་ད་ཕར་བཞག་ནས་ཕྱི་ལོ་1950་གི་སྔོན་གྱི་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་བོད་ཀྱི་ཕྱོགས་ནས་བྲིས་རྒྱུ་གི་དེ་ཚོ་རྩ་བ་ཉིད་ནས་ཨ་ནི་གོ་ཡོད་མ་རེད། ད་འདིས་ག་རེ་བསྟན་རེད་ཟེར་ན། རྒྱ་ནག་དམར་ཤོག་གི་ཨ་ནི་ད་རྒྱ་ནག་དམར་ཤོག་གི་ཁོ་རང་ཚོ་བཤད་ཡ་སྟག་གི་ནང་ན་ཡོད་ཡ་གི་ཨ་ནི་བོད་བཅིངས་འགྲོལ་མ་བཏང་ཡོད་སྔོན་ལ། ཨ་ནི་དེ་འདྲ་གི་ག་རེ་ཟེར་དགོས་རེད། སྙན་སྦྱོར་བྱེད་རྒྱུ་གི་སྒྲིག་རྒྱུ་གི་ཨ་ནི་དེ་བོད་ཡིག་གི་ལོ་རྒྱུས་ཀྱི་ཆ་ཁོ་རང་ཚོ་བསྟན་གྱི་མེད་ཡ་དེ་རེད། དེ་ག་རེ་བྱས་བསྟན་གྱི་མེད་སོང་བ་རེད་ཟེར་ཡ་ཨ་ནི་ད་དོགས་འདྲི་ཅིག་ཆགས་ཀྱི་ཡོད་རེད། ཁོ་ཚོས་ག་རེ་བྱས་བསྟན་ཐུབ་ཀྱི་ཡོད་མ་རེད། དེ་ནས་ད་ལེའུ་འདི་དང་ཨ་ནི་གོང་གི་ལེའུ་མང་པོ་གི་ནང་ལོགས་ནས་ད་ལོ་རྒྱུས་ཀྱི་ཆ་དེ་ཚོ་གི་ཐོན་ཡ་ལ། ཨ་ནི་ད་དབྱིན་ཇི་གི་བོད་ལ་ཐེངས་གཉིས་ལ་བཙན་འཛུལ་བྱས་པའི་ཐོག་མཐའ་བར་གསུམ་དུ། ཨ་ནི་བྱུང་རྒྱུ་གི་གནས་ཚུལ་དེ་ཚོ་དཔེ་བཞག་ཡིན་ན་ད། ཨ་ནི་ཆིང་ཆེན་པོ་ཆབ་འབངས་དེ་གིས་ཨ་ནི་བོད་ཀྱི་བུ་ཆུང་དེ་ཨ་ནི་ཆབ་འབངས་ཆེན་པོ་ཨ་ནི་དབྱིན་ཇི་ལ་ཨ་ནི་བཙོང་བྱ་ཡ་གནས་སྟངས་དེ་འདྲ་དེ་གི་དཔེ་མཚོན་འདྲ་བོ་རེད། ད་ཡིན་ན་ཡང་རྒྱ་ནག་གི་ད་རྒྱ་ནག་ནི་འདྲ་ད་རྒྱ་ནག་གི་ཆིང་སྲིད་གཞུང་ཁོ་རང་ཚོ་རང་ཉིད་ཀྱིས་བྲིས་རྒྱུ་གི་ལོ་རྒྱུས་ཀྱི་ཆ་དེ་ཚོའི་ནང་ལོགས་ལ། བྲིས་རྒྱུ་གི་ལོ་རྒྱུས་ཀྱི་ཆ་དེ་ཚོ་ལྟ་ཡོང་དུས་སྒང་ལ། གསལ་བོ་ཅིག་ཨ་ནི་བདེན་དཔང་བྱེད་ཐུབ་ཡ་དེ། ད་ཆིང་ཆེན་པོའི་ཆབ་འབངས་དེ། ག་རེ་ཟེར་དགོས་རེད། བོད་ཀྱི་བུ་ཆུང་དེ་ལ་བྱེད་ཡ་གི་ཨ་ནི་བྱ་སྤྱོད་དེ་ཨ་ནི་དབྱིན་ཇིའི་ཆབ་འབངས་དེ་ལས་རྦད་དེ་གདུག་རྩུབ་ཅན། དེ་ལས་ཨ་ནི་སྡུག་ག་ཡིན་པ། དེ་ལས་ཁོག་ནག་ཡིན་པ། དེ་ལས་མ་རབས་ཡིན་པ་དེ་ཨ་ནི་བདེན་དཔང་བྱས་ཡོད་རེད། གལ་ཏེ་ཁྱོད་རང་ད་བོད་པ་བོད་ཀྱི་བུ་ཆུང་དེ་ཡིན་ན། ཁྱོད་རང་གིས་ཨ་ནི་དབྱིན་ཇི་ལ་ཨ་ནི་འཁོན་སེམས་ཆེན་པོ་ཡོད་རེད་པས། འཁོན་སེམས་ཆེན་པོ་བྱུང་གི་རེད་པས། ཨ་ནི་མན་ཇུ་ལ་ད་འཁོན་སེམས་ཆེན་པོ་བྱུང་གི་རེད། དབྱིན་ཇི་ཆབ་འབངས་དེ་ལ་འཁོན་སེམས་ཆེན་པོ་བྱུང་གི་རེད་པས། མན་ཇུ་ཆབ་འབངས་དེ་ལ་ཨ་ནི་ག་རེ་ཟེར། འཁོན་སེམས་སྐྱེ་གི་རེད་ཟེར་ཡ་དེ་མཐོང་རེད། དེ་ཡིན་པའི་ཆ་ནས་ད་ང་ཚོས་ཧ་གོ་ཡ་ལ་ཕྱི་ལོ་1905་གི་སྔ་རྗེས་སུ་ནི་བོད་པ་གི་བྲིས་རྒྱུ་གི་ཅིག་དམག་འཁྲུག་དེའི་སྐོར་ལ་བྲིས་རྒྱུ་གི་གནས་སྟངས་དེ་ག་འདྲ་ཅིག་ཡིན་ན་ང་ཚོས་ཚོད་དཔག་བྱེད་ཐུབ་པ་ཤེས་དགོས་ཤེས་ཡ་ཅིག་རེད། དེ་ཡིན་པའི་ཆ་ནས་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་བོད་ཀྱི་ཡིག་ཆ་དེ་ཚོ་ཨ་ནི་ཁོ་ཚོ་བེད་སྤྱོད་བྱེད་ཕོད་ཀྱི་ཡོད་མ་རེད། བེད་སྤྱོད་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་རེད། དེ་ནས་ད་ཡང་བསྐྱར་འདི་ནས་ནན་བརྗོད་བྱེད་དགོས་པ་ཅིག་ལ། ལེའུ་འདིའི་ནང་ལོགས་ནས་ཨ་ནི་ད་ལྟ་དབྱིན་ཇིའི་དམག་གིས་བོད་ཀྱི་ཐོག་ལ་ཨ་ནི་ད་དྲག་སྤྱོད་དང་གདུག་རྩུབ་ཀྱི་བྱ་སྤྱོད་ག་རེ་སྤེལ་ཡོད། ག་ཚད་སྤེལ་ཡོད་པ་དང་དེའི་གནས་ལུགས་དང་མཐུན་མིན་དེ་ལ་ཨ་ནི་ཞིབ་འཇུག་བྱེད། དེ་ལ་བསམ་བློ་གཏོང་མི་དགོས་པ་དང་དེ་ལ་ཞིབ་འཇུག་བྱེད་མི་དགོས་ཡ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་འདིའི་ནང་ལོགས་ནས་གཙོ་བོ་དེ་རྒྱ་ནག་ཁོ་རང་ཚོ་གི་ཡིག་ཆ་བེད་སྤྱོད་བྱས་ནས་ཁོ་རང་ཚོ་གི་ཡིག་ཆ་ནང་བྲིས་རྒྱུ་གི་ནང་འགལ་གྱི་གནས་ཚུལ་དེ་ཚོ་ཨ་ནི་བདེན་དཔང་དེ་ཚོ་བེད་སྤྱོད་བྱས་ནས་བདེན་དཔང་བྱེད་ཡ་ལ་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། དབྱིན་ཇིའི་དམག་གིས་ཨ་ནི་བོད་ལ་ཡོང་ནས་ཨ་ནི་དབྱིན་ཇི་ཁོ་རང་ཚོའི་ངོས་ནས་ད་དེ་དམར་གསོད་ཆེན་པོ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་སྐབས་དེའི་གི་ད་རྒྱ་ནག་གི་གཞུང་དང་གཞུང་འབྲེལ་མ་ཡིན་པ་ཚང་མ་ལ་ཨ་ནི་ཐ་ན་སྐབས་དེའི་གི་གནས་ཚུལ་ཅིག་ཤེས་ཡ་གི་གནས་ཚུལ་ངོ་མ་དེ་ཤེས་ཡ་གི་ནུས་པ་ཡང་ཡོད་པ་མ་རེད། དེ་འདྲའི་ནི་སྒང་ལ་ད་ཕ་དེ་ལ་ཅིག་དབྱིན་ཇི་གི་བཙན་འཛུལ་ལ་སྐྱོན་བརྗོད་བྱེད་ཡ་དང་དེ་ནས་དབྱིན་ཇི་ཕར་འགོག་རྒོལ་བྱེད་ཡ་དམག་འཁྲུག་ནང་ཞུགས་མཉམ་ཞུགས་བྱེད་ཡ་ལ་ད་དེ་ཚོ་དེའི་སྐོར་དེ་ཚོ་དེ་བཤད་མ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ག་བ་ག་བ་ཟེར་ཡ་དེ་རེད། དེ་མ་ཟད་ཨ་ནི་ལོ་ད་100་ལྷག་གི་རྗེས་ནས་ཨ་ནི་ཁོ་རང་ཚོ་གི་ཅིག་ཚད་ལྡན་གྱི་ཨ་ནི་བེད་སྤྱོད་བྱེད་ཆོག་ཡ་གི་དེ་འདྲ་གི་རྒྱ་ནག་ཕྱོགས་ཀྱི་ད་ལོ་རྒྱུས་རྒྱུ་ཆ་ཅིག་ཁོ་རང་ཚོ་རག་གི་ཡོད་མ་རེད། དེ་འདྲ་ད་རེས་ངོ་སྤྲོད་བྱེད་ཡ་གི་དོན་ཚན་གཉིས་པ་དེ་ད་དབྱིན་ཇི་གི་ཕྱོགས་ཀྱི་ལོ་རྒྱུས་རྒྱུ་ཆ་ཟེར་ཡ་དེ་རེད། སྤྱིར་བཏང་ དེབ་འདི་ལྟ་བུ་མཚོན་ན། གཙོ་བོ་དེ་རྒྱ་ནག་གི་ལོ་རྒྱུས་རྒྱུ་ཆ་དེ་གཙོ་བོ་ཨ་ནི་དཔང་རྟགས་ཚུར་བཀོད་ནས་དེ་འདྲ་རེད། བཀོད་རྒྱུ་དེ་འདྲ་རེད། ད་རེས་ཡིན་ན་ཡང་ཀློག་པ་པོ་དེ་ཚོ་ལ་ཀློག་པ་པོ་ཚོ་ཨ་ནི་ཀློག་བདེ་ཡ་དང་ལྟ་བདེ་ཡ་ཆེད་དུ། ཚན་པ་འདིའི་ནང་ལོགས་ནས་ཨ་ནི་འབྲེལ་ཡོད་ཀྱི་དབྱིན་ཇིའི་གི་ལོ་རྒྱུས་ཀྱི་དེབ་གི་མིང་འདི་ཚོ་མར་ཨ་ནི་མཁོ་སྤྲོད་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་རེད། ད་དབྱིན་ཇིའི་གི་སྐབས་དེའི་གི་དམག་གི་བཀོད་འདོམས་པ། རྒྱ་ཡིག་ན་རོང་ཧི་ཕན་ཟེར་བྲིས་ཡོད་རེད། འདི་ཡང་ཧ་སྤན་དང་སྐབས་དེའི་གི་ཨ་ནི་དམག་འཁྲུག་ནང་ཡོད་པ། གི་ཨ་ནི་དམག་དང་མཉམ་དུ་འགྲོ་མཁན་གི་ཨ་ནི་གསར་འགོད་པ། གསར་འགོད་པ་ཁོ་ལ་ཨ་ནི་བོད་དམག་གི་རྨས་སྐྱོན་བཟོས་ཡོད་རེད་ཟེར་དེ་རེད། ཁོ་རང་ཚོ་གི་ཨ་ནི་ད་དམག་འཁྲུག་གི་རྗེས་སུ་ཨ་ནི་ཁོ་རང་ཚོ་གི་དངོས་སུ་མཐོང་བ་དང་ཁོ་རང་ཚོ་གི་དེའི་ནང་ད་ཅིག་དངོས་སུ་མཐོང་བ་དེ་ཚོ་ཨ་ནི་ལམ་སང་ཨ་ནི་ཡ་དབྱིན་ཇི་སྲིད་གཞུང་ལ་ཡ་སྙན་ཞུ་དང་ཡ་ད་གནས་ཚུལ་དེ་ཡ་སྙན་ཞུ་ཕུལ་ཡོད་རེད། མི་འདི་གཉིས་ཀྱི་རྗེས་ནས་ད་ཕྱི་ལོ་1910་དང་ཕྱི་ལོ་1915་གི་ལ་སོ་སོ་ལ་ཨ་ནི་ཁོ་རང་ཚོ་གི་ད་འབྲེལ་ཡོད་གི་ཨ་ནི་དེབ་དེའི་སྐོར་ཆེད་དུ་དེའི་སྐོར་བྲིས་རྒྱུ་གི་ཨ་ནི་དེབ་དེ་འདྲ་ཨ་ནི་པར་སྐྲུན་བྱས་ཡོད་རེད། ད་དཔེར་ན་ཡང་ཧ་སྤན་དེ་གི་རོང་ཧི་ཕན། རྒྱ་ཡིག་ན་རོང་ཧི་ཕན་རེད་བ། དེ་གི་ཕྱི་ལོ་1910་ལོའི་India and Tibet ཟེར་ཡ་དེ་གི་དེབ་དེ་དེ་དང་། ད་དེའི་ནང་ལོགས་ལ་ནི་ད་ལྟ་གི་ད་དམག་འཁྲུག་འདིའི་སྐོར་ནི་བྲིས་ཡོད་རེད་ཟེར་དེ། ད་ཁོང་དེ་ཤོག་གྲངས་ལ་སོགས་པ་ཆ་ཚང་བྲིས་འདུག་འདི་པར་སྐྲུན་བྱེད་མཁན་དེ་Oxford University གི་ཁ་ཅིག་པར་སྐྲུན་བྱེད་རྒྱུ་ཕྱི་ལོ་1985་ལོ་ཟེར་དེ་འདྲ། ཡང་བསྐྱར་པར་སྐྲུན་བྱེད་རྒྱུ། བསྐྱར་དུ་པར་སྐྲུན་བྱེད་རྒྱུ་ཕྱི་ལོ་1985་ལོ་རེད་ཟེར། འོ་དེ་བྱས། དེ་ནས་ད་ལྟ་ཡང་ཧ་སྤན་ད་ལྟ་འདི་གསར་འགོད་པ་མཉམ་དུ་འགྲོ་མཁན་གི་དེ་ཉག་ག་རེད། ཁན་ཌ་ལེ་ལབ་གོ་རེད། ཁོ་རང་ལྟ་བུ་བཟོ་ན་ཕྱི་ལོ་1915་གི་ལོ། ཨ་ནི་ཁོ་རང་གི་ཡང་དམག་འཁྲུག་དེའི་སྐོར་གི་དེབ་བྲིས་ཡོད་པ་དང་དེབ་དེ་གི་ ཤོག་གྲངས་999་ནས་114་བར་དུ་གི་ནང་ལོགས་ལ་ཨ་ནི་དམག་འཁྲུག་དེའི་སྐོར་བྲིས་ཡོད་པ་རེད། དེ་རེད། དེ་ནས། དེ་འདྲ་རེད། ད་གང་ལྟར་ཀྱང་དེ་དབྱིན་ཇིའི་གི་ལོ་རྒྱུས་ཆ་དེའི་སྐོར་བྲིས། ད་ལྟ་གི་ད་བོད་ལ་བཙན་འཛུལ་བྱས་པའི་དམག་འཁྲུག་དེའི་སྐོར་བྲིས་རྒྱུ་གི་ནི་ད་དེབ་དེ་ཚོ་མར་དེ་ལ་བཀོད་འདུག་དེ་ཚོ་མར་དབྱིན་ཇི་གི་མིང་དང་ཨ་ནི་པར་སྐྲུན་བྱེད་རྒྱུ་གི་ལོ་ཚོད་ལོ་དང་དེ་ཚོ་ཚང་མ་བྲིས་འདུག་དེ་གཞན་དག་ད་ལྟ་འདི་ཡང་ཧ་སྤན་འདི་མ་ཚད་ད་ལྟ་ཧྥེ་ལེ་མིན་ཟེར་ཡ་ཅིག་རེད་འགྲོ་བ། ཁོ་རང་གི་ཕྱི་ལོ་1960་ཐམ་པ་གི་སྐབས་སུ་ཡང་དེབ་བྲིས། ཨ་ནི་དེབ་དེ་2012་ལོའི་ཨ་ནི་ནིའུ་ཡོག་ནས་ཨ་ནི་ཡང་བསྐྱར་པར་སྐྲུན་བྱས་ཡོད་ཡ་དེ་འདྲ་ཅིག་རེད་ཟེར་འདུག་དེ་ནས་ད་དེབ་དེའི་གི་ཤོག་གྲངས་117་ནས་132་སྐོར་ལ་ནང་ལོགས་ལ་ནི་དེའི་སྐོར་བྲིས་ཡོད་རེད། ཁོ་རང་གི་དེབ་དེ་ལ་ཨ་ནི་རྒྱ་ཡིག་ནང་བསྒྱུར་འདུག་རྒྱ་ཡིག་ནང་བསྒྱུར་ཡ་དེ་刺刀指向拉萨ཟེར་ཡ་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གི་ཕྱི་ལོ་1987་ལོའི་པར་སྐྲུན་བྱས་འདུག་དེའི་གི་ཨ་ནི་ལེའུ་11་པ། ནང་དེ་གུ་རུ་དམག་འཁྲུག་གི་སྐོར་རེད་ཟེར། བོད་ལྗོངས་མི་རིགས་དཔེ་སྐྲུན་ཁང་གིས་རྩིས་ཁྲ་ལྷ་ས་གཏད་པ་ཟེར་ཡ། དེ་དེ་བོད་ཡིན་ན་དེ་འདྲ་འདྲ་བོ་ཅིག་བསྒྱུར་འདུག་ཨོ་དེ་རེད་ཤག་དེ་ཨ་ནི་ཤོག་གྲངས་116ནས་120དེ་གུ་རུ་དམག་འཁྲུག་གི་སྐོར་རེད་ཤག་ལེའུ་དེ་ལེའུ་11པ་རེད་ཤག་ད་གནད་འགག་དེ་ཨ་ནི་གོང་གི་ད་དབྱིན་ཇིའི་གི་ལོ་རྒྱུས་རྒྱུ་ཆ་དེ་ཚོ་ཚང་མ་ཡིག་ཆ་དེ་ཚོ་ནང་ལོགས་ནས་གཅིག་མཐུན་གྱི་ག་རེ་བསྟན་ཡོད་རེད་ན། དང་པོ། གུ་རུ་དམག་འཁྲུག་ཟེར་ཡ་དེ་དབྱིན་ཇི་དང་བོད་གཉིས་ལ་ཨ་ནི་དམག་གི་ད་དམག་གི་སྟོབས་ཤུགས་ཁྱད་པར་ཆེན་པོ་ཡོད་ཡ། དེ་འདྲ་གི་གནས་སྟངས་འོག་ནས་ཨ་ནི་ག་རེ་བྱུང་བ་རེད་ཟེར་ན། བོད་ད་རྨས་སྐྱོན་བྱུང་རྒྱུ་གི་གནས་ཚུལ་དེ་ཡང་དཔེ་དེ་ད་ཆེན་པོ་ཁྱད་པར་ཆེན་པོ་བྱུང་ནས་ཨ་ནི་བོད་མི་དམར་གསོད་བྱེད་རྒྱུ་གི་གནས་ཚུལ་ཅིག་ཡིན་པ་དེ་གཅིག་མཐུན་གི་ཨ་ནི་ཁོ་རང་ཚོ་གི་དེ་བརྗོད་ཀྱི་ཡོད་པ་དང་། གཉིས་པ་དེ། དམག་འཁྲུག་བྱུང་ནས་བྱུང་བའི་རྗེས་སུ་ཨ་ནི་ད་དབྱིན་ཇིའི་གི་ད་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་ཨ་ནི་དེའི་སྐོར་ལ་དོགས་འདྲི་བྱས་ཡོད་པ་དེ་རེད། ད་དེ་དབྱིན་ཇི་གི་ཕྱོགས་ནས་ཡིག་ཆ་དེ་ཚོ་གི་གཅིག་མཐུན་གི་དེ་ད་བཀོད་ཡོད་རྒྱུ་གི་གནས་ཚུལ་དེ་ཚོ་ཚང་མ་གཅིག་མཐུན་རེད་ཟེར་དེ་རེད། ད་ད་ལྟ་ཨ་ནི་ད་དོན་དངོས་གནས་ཚུལ་ད་གསུམ་དུ་མར་ཕྱོགས་བསྡོམས་བྱས་ཡོང་ན་ད་དོན་དག་འདི་འདྲ་ཅིག་ཆགས་ཀྱི་འདུག་ཟེར། ཆིན་སྲིད་གཞུང་དང་རྒྱ་ནག་མི་སེར་རྒྱལ་ཁབ་ཁག་གི་རྒྱ་ནག་གི་ཡིག་ཆ་དེ་ཚོ་གི་ད་ལྟ་གུ་རུ་དམར་གསོད་ཆེན་མོ་དེ་གོ་མེད་ཚོར་མེད་ཡིན་པ་དེ་ལ་ཅིག་ཚོར་བ་ཁོ་རང་བྱས་མེད་པ། དོ་སྣང་མེད་པ། ཡ་མེད་ཁོ་རང་བཏང་ཡོད་པའི་དེ་འདྲ་གནས་སྟངས། དེ་ནས་དབྱིན་ཇིའི་ཡིག་ཆ་དང་། དབྱིན་ཇིའི་ཡིག་ཆ་དང་ཨ་ནི་དབྱིན་ཇིའི་གཞུང་མང་གཉིས་ཆ་གི་ཨ་ནི་གུ་རུ་དམར་གསོད་ཆེན་མོ་དེ་ཨ་ནི་དུས་སྐབས་དེའི་རིང་ལ་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་ཡོད་ཡ་དང་ཨ་ནི་གནས་ཚུལ་དེ་སྤེལ་ཡོད་ཡ་དང་ཨ་ནི་དེ་ལ་སྤེལ་བ་དང་དེ་ལ་སེམས་ཚོར་ཐོན་ཡོད་པ་ད་ཁོ་རང་ཚོས་འགྲིག་ཡོད་མེད་ཨ་ནི་དེ་ལ་སྐྱོན་བརྗོད་བྱེད་ཡ་དང་དེའི་སྐོར་གྱི་ཨ་ནི་སེམས་ཚོར་དེ་ཐོན་ཡོད་ཡ་དེ་འདྲ་རེད། ད་གསུམ་པ་དེ་རྒྱ་ནག་དམར་ཤོག་གི་ལོ་རྒྱུས་གི་དེབ་དང་ཨ་ནི་ཆིན་སྲིད་གཞུང་དང་ཨ་ནི་མི་སེར་རྒྱལ་ཁབ་ཀྱི་ཡིག་ཚང་དེ་ཚོ་གི་ཨ་ནི་ད་ལྟ་གི་གུ་རུ་དམག་འཁྲུག་ཡིན་ན་འདྲ་ཨ་ནི་གུ་རུ་དམག་འཁྲུག་དང་གུ་རུ་དམར་གསོད་ཆེན་མོའི་སྐོར་བྲིས་རྒྱུ་ཨ་ནི་དཔེ་དེ་ནང་འགལ་ཆེན་པོ་བྱུང་ཡོད་ཡ་དེ་འདྲ་རེད། ད་དེ་འདྲ་བྱུང་ཡོད་ན། ད་གནས་ལུགས་དང་མཐུན་པའི་ཚོད་དཔག་དེ་ག་འདྲ་རེད་ཟེར་ན། ཚོད་དཔག་ཅིག་བྱས་ན་ག་འདྲ་རེད་ཟེར་ན། ད་རྒྱ་ནག་གི་ཕྱོགས་ནས་ལོ་བཅུ་ཕྲག་མང་པོ་ལ་ཨ་ནི་ཁོ་རང་ཚོ་གིས་ད་ལྟ་གི་དེ་འདྲ་གི་དམར་གསོད་ཆེན་མོ་ཅིག་བྱུང་ཡོད་ཡ་ཁོ་རང་ཚོ་ཧ་གོ་ཡོད་མ་རེད། དེ་ནས་ཕྱི་ལོ་1950གི་རྗེས་ནས་རྒྱ་ནག་དམར་ཤོག་གི་མི་སྣ་དེ་ཚོ་གིས་ཨ་ནི་གནས་སྟངས་འགྱུར་བ་སོང་ནས་ཁོ་རང་ཚོ་གིས་དབྱིན་ཇིའི་ཕྱོགས་ཀྱི་ཨ་ནི་ཡིག་ཆ་དེ་ཚོ་ལྟ་ཡ་གི་གོ་སྐབས་བྱུང་བ་རེད། དེ་ནས་ད་གཟོད་ཧ་གོ་ཡ་དེ་ག་རེ་རེད་ན། ད་ལྟ་གུ་རུ་དམག་འཁྲུག་ཟེར་ན་འདྲ། གུ་རུ་དམར་གསོད་ཆེན་མོ་གི་གནས་ཚུལ་དེ་ཧ་གོ་ནས་ད་གཟོད་ཁོ་རང་ཚོ་གིས་ད་ཐབས་བརྒྱ་ཇུས་སྟོང་གི་ཨ་ནི་གསར་གཏོད་བྱས་ནས། ད་ལོ་རྒྱུས་རྒྱུ་ཆ་གསར་གཏོད་བྱས་ནས་ཨ་ནི་སྨྱན་སྦྱོར་དང་། བརྙན་སྤྱོད་དང་ཨ་ནི་གསར་གཏོད་བྱས། དང་པོ་གསར་གཏོད་བྱས་དང་ད་ཚང་མ་གི་སྙན་དུ་བེད་སྤྱོད་བྱེད་ཡ་གི་དེ་འདྲ་གི་རྒྱུ་ཆ་ཅིག་བཟོས་ཡ་རེད། དེ་ནས། ད་ད་རེས་ཀྱི་དོན་ཚན་གསུམ་པ་དེ། ཆིན་སྲིད་གཞུང་གིས་ཨ་ནི་ཏཱ་ལའི་བླ་མ་བཙན་བྱོལ་ལ་ཕེབས་པའི་རྗེས་སུ། ད་བོད་ཀྱི་ཐོག་ལ་ཨ་ནི་མཇེ་ཐོག་རྡོག་རྫིས་བྱེད་ཡག་གི་བྱ་སྤྱོད་སྤེལ་བཅུག་གི་ཨ་ནི་དེ་དཔེ་མཚོན་ཁ་ཤས་ཅིག་རེད། ད་དེ་དབྱིན་ཇིའི་དམག་གིས་བོད་ལ་བཙན་འཛུལ་བྱས་ནས་ཨ་ནི་ལྷ་ས་ཐོན་པ་གི་དོན་ཡིན། ཨ་ནི་ད་ག་རེ་ཟེར་དགོས་རེད། ཏཱ་ལའི་བླ་མ་ཨ་ནི་བཙན་བྱོལ་ལ་ཕེབས་དགོས་ཡ་གི་དེའི་སྔ་རྗེས་སུ། རྒྱ་ནག་གི་མན་ཇུ་སྲིད་གཞུང་གི་རྒྱལ་བློན་ཚང་མ་གིས་ཨ་ནི་དབྱིན་ཇིའི་དམག་ལ་ཤུགས་ཆེན་པོ་གི་ནུས་ཤུགས་ཡོད་ཚད་སྤེལ་ནས་དབྱིན་ཇིའི་དམག་ལ་རྒྱབ་སྐྱོར་བྱས་པ་དང་། ཨ་ནི་བོད་ཀྱི་ཐོག་ལ་ཨ་ནི་རྡུང་རྡེག་བྱེད་ཡ་དང་དེ་རེད། དེ་མ་ཚད། ཨ་ནི་ཐབས་བརྒྱ་ཇུས་སྟོང་གི་གཡོ་སྒྱུ་ཡོད་ཚད་བཀོལ་ནས། གཡོ་སྒྱུ་འདྲ་མིན་བཀོལ་ནས། ཨ་ནི་བོད་གཞུང་གི་ནུས་པ་དེ། ཨ་ནི་བོད་པ་ཐོག་ཅིག་བོད་གཞུང་གི་ནུས་པ་དེ་ཆུང་རུ་བཏང་ཡག་གི་ཨ་ནི་ཐབས་ཤེས་མང་པོ་ཅིག་འཐེན་རེད། དེ་མ་ཚད་ཨ་ནི་དེ་འདྲ་གི་དཀའ་ངལ་འཕྲད་དུས་དང་དེ་འདྲ་གི་གསང་གསུམ་གི་དུས་གོ་སྐབས་དེ་ཟིན་ནས། ཨ་ནི་བོད་ཀྱི་ཁེ་ཕན་དང་ཨ་ནི་བོད་ཀྱི་སྲིད་དབང་འཕྲོག་གི་ཡོད་པ་རེད། ད་གཤམ་གྱི་ལེའུ་15་གི་དོན་ཚན་བདུན་པའི་ནང་གསེས་དང་པོ་ནས་དོན་ཚན་བདུན་པའི་ནང་གསེས་གསུམ་པ་བར་དུ། ཨ་ནི་དཔེ་མཚོན་གསུམ་བཀོད་ནས་ཨ་ནི་མར་བརྗོད་ཀྱི་ཡིན། ད་དང་པོ་དེ་ཏཱ་ལའི་བླ་མ་གི་ཨ་ནི་མཚན་གནས་གནས་དབྱུང་བཏང་ཡིན་ཟེར་ཡ་དེ་དང་། དེ་ནས་ཏཱ་ལའི་བླ་མའི་དབུ་ནས་ཕུད་པ་ཡིན་ཟེར་ཡ་དང་། དེ་ནས་ཉག་རོང་ད་འཕྲོག་ཡ་གི་ཨ་ནི་འཆར་གཞི་བཀོད་པ་དང་། དེ་ནས་བོད་དུ་ཨ་ནི་ཟིང་འགུལ་ལས་འགུལ་སྤེལ་རྒྱུ་རེ་ངན་བཅངས་པ། ད་ཟིང་འགུལ་ཟེར་ཡ་འདི་ཐ་སྙད་དེ་རྒྱ་ཡིག་གི་ཐ་སྙད་ཅིག་རེད། 政变 ཟེར་ཡ་དེ་རེད། ད་དེ་ལ་ཁོ་ཚིག་མཛོད་དེ་ཚོའི་ནང་ལ་ཟིང་འགུལ་ཟེར་བྲིས་འདུག་ད་ཡིན་རྒྱུ་སྲིད་གཞུང་མགོ་རྟིང་སློག་རྒྱུ་གི། མགོ་རྟིང་སློག་ནས་སྲིད་དབང་འཕྲོག་གོ་ནོ་དེ་རེད། ད་དེ་ལ་ཟིང་འགུལ་ཟེར་གི་འདུག 政变 ཟེར་ཡ་ཡིན་རྒྱུ། ད 政变 ཟེར་ཡ་དེ་ཤར་ཕྱོགས་ཀྱི་རྒྱུ་རེད། ད་གང་ལྟར་ཀྱང་འདི་ལྟ་བུའི་ཨ་ནི་བྱ་སྤྱོད་མང་པོ་ཅིག་སྤེལ། བྱ་སྤྱོད་དེ་ཚོ་ཡང་ད་བོད་པ་ལ་དཀའ་ངལ་འཕྲད་བསྡད་ཡོད་པའི་འདིའི་སྐབས་སུ་ཨ་ནི་སྤེལ་རྒྱུ་གི་ད་མ་རབས་ཀྱི་བྱ་སྤྱོད་མང་པོ་ཅིག་སྤེལ་ནས། འདིའི་སྐོར་ཨ་ནི་ད་ཁུངས་ལྡན་དང་ག་རེ་ཟེར། ཡོངས་སུ་ཁས་ལེན་པའི་ཨ་ནི་ད་རྒྱ་ནག་མན་ཇུ་སྲིད་གཞུང་གི་གདོད་མའི་ལོ་རྒྱུས་རྒྱུ་ཆ་དེ་ཚོའི་ནང་ལ་ན་གསལ་བོ་བྱས་ནས་གཅིག་གཅིག་གཉིས་གཉིས་ཀྱིས་བཀོད་ཡོད་པ་རེད། ད་ཡིན་ན་ཡང་རྒྱ་ནག་དམར་ཤོག་གི་བོད་ཀྱི་སྐོར་བྲིས་པའི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ལ་དེ་ཚོ་འགེབས་སྲུང་བྱས་ཡོད་རེད། ཡང་ན་འགེབས་སྲུང་ཡང་ན་མཛེས་བཀོད་དེ་འདྲ་གི་ཐབས་ཤེས་འཐེན་ཡོད་རེད། ད་འདི་ལྟ་བུའི་བྱ་འགུལ་སྤེལ་རྒྱུ་གི་དོན་རྐྱེན་རེ་རེ་གིས་ང་ཚོ་ལ་ཨ་ནི་བདེན་དཔང་བྱེད་ཡ་ལ་ཕན་གི་རེད། ག་རེ་བདེན་དཔང་བྱེད་ཡ་ལ་ཕན་གི་རེད་ཟེར་ན། སྐབས་དེ་ལ་ཨ་ནི་མན་ཇུ་སྲིད་གཞུང་ལ་བོད་དབང་སྒྱུར་བྱེད་པའི་དབང་ཆ་མེད་པ་དང་། མེད་པ་མ་ཟད་ད་དུང་བོད་པ་བོད་མི་མང་དེ་ཚོ་ཨ་ནི་ཁོ་རང་ཚོ་གི་འབངས་མི་སེར་དང་ཡང་ན་ཁོ་རང་ཚོ་གི་རྒྱུན་དུ་བྱེད་བཞིན་པའི་སྤུན་ཟླ་ཟེར་ཡ་དེ་ལ་ཨ་ནི་ངོས་འཛིན་བྱེད་མཁན་མེད་པ། ཅིག་ཐ་ན་འབངས་མི་སེར་གྱི་ངོས་འཛིན་ཡང་མེད་པ་དེ་ཨ་ནི་བདེན་དཔང་བྱས་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་དེ་ནས་མར་འགོ་ཚུགས། ཚན་པ་གསར་བ་ཅིག་འགོ་ཚུགས་ན་དཔེ་རིང་པོ་འདྲ་བོ་ཆགས་ས་ཡོད་རེད། ད་དེ་དུས་ཚོད་ལ་ཏན་ཏན་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་འདི་ནས་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བཀའ་དྲིན་ཆེ།